རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་བཀོལ་ཆས་དང་མཉེན་ཆས་གསར་བ་ངོ་སྤྲོད་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་རྒྱ་ནག་ཏུ་ལོ་འཁོར་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་མོལ་ཚོགས་ཆེན་ཟེར་བ་གཉིས་འཚོགས་ལ་ཉེ་བའི་ཁར། བོད་རང་སྐྱོང་ལྗོངས་དང་བོད་ཀྱི་ས་ཁུལ་གཞན་དག་ཏུ་ཉེ་ཆར་ཚོགས་འདུ་གཉིས་ཟེར་བ་འཚོགས་པའི་སྐབས་སུ། ས་གནས་བོད་པའི་འགོ་ཁྲིད་བསྐོ་གཞག་ག་འདྲ་ཞིག་བྱུང་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། བུ་ཆུང་ཚེ་རིང་ལགས་ཀྱིས་ཉེ་ཆར་བདུན་ཕྲག་འདི་གི་ནང་དུ་བོད་ནང་གི་ཞིང་ཆེན་རིམ་པའི་འགོ་ཁྲིད་ཁག་ཟེར་བའི་རྩོམ་ཡིག་ཅིག་དྲ་ཐོག་ཏུ་སྤེལ་ཡོད་པ་རེད། བུ་ཆུང་ལགས་དེ་རིང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ཉེ་ཆར་གྱི་ད་བོད་རང་སྐྱོང་ལྗོངས་དང་བོད་ཀྱི་ས་གནས་གཞན་དག་ཏུ་ད་ཚོགས་ཆེན་གཉིས་ཟེར་བ་དེ་ཚོགས་ཚར་ནས་འགོ་ཁྲིད་མང་པོ་ཅིག་བསྐོ་འཇོག་བྱས་འདུག་དེའི་ནང་དུ་ད་བོད་རིགས་ཁ་ཤས་ཅིག་ར་ཡོད་ཙང་། ཅིག་སྤྱི་ནས་བལྟས་པ་ཡིན་ན་ཅིག་བོད་རིགས་ཀྱི་འགོ་ཁྲིད་བསྐོ་འཇོག་བྱེད་ཡག་གི་ཐད་ནས་ཅིག་འགྱུར་བ་ཟེར་ན་འཕེལ་ཕྱོགས་ག་འདྲ་ཞིག་ཡོང་གི་ཡོད་ན། ད་ལྟ་གནས་ཚུལ་འདི་རེད། ལོ་ལྟར་རེ་བཞིན་བྱུང་བཞིན་པའི་གི་ཁོང་ཚོ་ཚོགས་འདུ་ཅིག་ཆགས་བསྡད་ཀྱི་ཡོད་དུས་ཅིག་ལོ་ལྟར་རེ་བཞིན་འགྱུར་བ་ཕྲ་ལ་ཕྲན་བུ་དེ་འདྲ་ཡོད་པ་བཟོ་འདྲ་མཐོང་ཡ་དེ། ཡིན་ནའི་ད་རེས་འདི་ད་ང་ཚོའི་ཚོགས་ཆེན་གཉིས་ཀྱི་བོད་ས་ཁུལ་ནང་གི་ཅིག་ཟེར་བས་ན། ཆེད་འདི་རེད་ཟེར་ཡ་ཞིག་ད་དཔེར་ན་མཚོ་སྔོན་ནང་ལ་རྡོ་རྗེ་རབ་བརྟན་ལགས་ཀྱིས་ཆབ་སྲིད་གྲོས་ཚོགས་ཀྱི་གཙོ་འཛིན་བཞེས་པ་རེད་ཟེར་ཡ་དེ་མ་གཏོགས་གཞན་ཕལ་ཆེར་ཅིག་དེ་འདྲ་མི་འདུག་ལོ། ལགས་སོ། ད་ཟླ་བ་གསུམ་པ་ནང་རྒྱ་ནག་གི་ཅིག་རྒྱལ་ཡོངས་ཀྱི་ཚོགས་ཆེན་དང་མི་དམངས་འཐུས་མི་ཚོགས་ཆེན་དང་ཆབ་སྲིད་གྲོས་ཚོགས་གཉིས་ཚོགས་ནས་ཡང་ད་ཞི་ཅིན་ཕིང་འགོ་ཁྲིད་གཙོ་བོ་ལ་བསྐོ་འཇོག་བྱེད་ཡ་གི་དུས་ཚོད་དུ་སླེབས་ཀྱི་ཡོད་ཙང་། ཡང་འདི་དང་ཡང་ཅིག་ད་ལོ་གི་ཚོགས་འདུ་འདི་ཅིག་དམིགས་བསལ་གྱི་གལ་ཆེན་པོ་དེ་འདྲ་ཆགས་ཀྱི་ཡོད་ན་མེད། ཕྱོགས་གཅིག་ནས་བལྟས་ན་ཆགས་ཀྱི་ཡོད་རེད། གལ་ཏེ་ད་ལྟ་ཡིག་ཐོག་ལ་ཡོད་པ་ནང་བཞིན་དཔེར་ན་ཅིག་མི་དམངས་འཐུས་མི་ཚོགས་ཆེན་ཁོ་རང་ཚོའི་དབང་ཆ་ཆ་ཚང་ཁོ་རང་ཚོ་ལ་ཡོད་པ་བྱས་ཁོ་ཚོས་ལག་ལེན་བསྟར་ཡག་གི་དེ་འདྲའི་ནུས་པ་དེ་དང་དེ་འདྲའི་འདུན་པ་ཆ་རྐྱེན་ཡོད་པ་ཡིན་པ་ཡིན་ན། ཁོ་ཚོས་ཀྱི་ད་རྒྱལ་ཡོངས་ཀྱི་ཟླ་བ་གསུམ་པའི་ནང་ཚོགས་འདུ་འཚོགས་པའི་སྐབས་ལ་ཅིག་གནད་དོན་མང་པོ་ཐོག་ད་སྲིད་གཞུང་གསར་པ་གི་འགོ་འཛིན་ཅིག་བསྐོས་པ་ལ་སོགས་པ་གནད་དོན་ཐོག་ལ་ཁོ་རང་ཚོ་སོ་སོའི་དབང་ཆ་བེད་སྤྱོད་བྱས་རྗེས་སྨྲ་བརྗོད་རང་དབང་ལ་སོགས་པ་གི་བརྒྱུད་ནས་ཐོབ་ཐང་བེད་སྤྱོད་བྱེད་ཡ་ཡོད་རེད། ད་ཡིན་པ་ཡིན་ན་ད་ལྟའི་དངོས་ཡོད་ཀྱི་གནས་ཚུལ་དེ་ག་རེ་ཟེར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་སྒྲོམ་གཞི་འདི་ནང་ལོགས་ལ་གོ་སྐབས་འདི་འདྲ་ཡོད་མ་རེད་བ། རེད། ད་ང་རང་ཚོ་བོད་རང་སྐྱོང་ལྗོངས་ལ་འགྲོ་གི་ན་བོད་རང་སྐྱོང་ལྗོངས་ཀྱི་ད་དམར་ཤོག་ཚོགས་པ་གི་ཚོགས་གཙོ་ནི་ད་གཅིག་པ་རེད། ད་རུང་འགྱུར་བ་ག་རེ་ཐེབས་ཀྱི་ཡོད་མ་རེད། ཡིན་ན་ཡང་ཅིག་དེའི་ཤོས་ཀྱི་ད་ཅིག་འགོ་ཁྲིད་མཐོ་ཤོས་ཀྱི་ནང་ནས་ཡང་བོད་རིགས་ད་ག་རེ་ད་ལྟ་འགོ་ཁྲིད་ནང་ན་ཡོད་མཁན་མི་སུ་སུ་ཞིག་འདུག་ལགས་རེད། ད་ང་ཚོས་གཅིག་དབྱེ་བ་བྱས་ན་ད་ལྟ་གསུངས་པ་ནང་བཞིན་ད་ལྟའི་ཚོགས་འདུ་གཉིས་འདི་དམར་ཤོག་ཚོགས་པ་དང་གི་ཚོགས་འདུ་མ་རེད་བ། དེ་རེད། སྲིད་གཞུང་དང་འབྲེལ་བ་ཡོད་པའི་ཚོགས་འདུ་ཆགས་བསྡད་དུས། དབང་ཆ་ལྟེ་བ་དམར་ཤོག་ཚོགས་པ་འཛིན་དགོས། ད་འདི་ད་ལྟ་མུ་མཐུད་གནས་བསྡད་ཡོད་རེད། ད་སྲིད་གཞུང་གི་ཅིག་གནད་དོན་ཐོག་ཆ་བཞག་པ་ཡིན་ན་བོད་རང་སྐྱོང་ལྗོངས་ལྟ་བུ་ཡིན་པ་ཡིན་ན། ལྟེ་བ་ད་ཆབ་སྲིད་གྲོས་ཚོགས་རེད། མི་དམངས་འཐུས་མི་ཚོགས་ཆེན་རེད། དེ་ནས་རང་སྐྱོང་ལྗོངས་སྲིད་གཞུང་གསུམ་ཀ་གི་གཙོ་འཛིན་ཁོ་རང་ཚོ་དེ་སྔ་ཡིན་པ་ད་ག་རང་ཁོ་རང་གསུམ་རང་འཇགས། ད་ལྟ་ཆབ་སྲིད་གྲོས་ཚོགས་ནང་ལ་འཕགས་པ་ལྷ་དགེ་ལེགས་རྣམ་རྒྱལ་ལགས་བྱས། རེད། དེ་ནས་མི་དམངས་འཐུས་མི་ཚོགས་ཆེན་ནང་བློ་བཟང་རྒྱལ་མཚན་ལགས། དེ་ནས་སྲིད་གཞུང་ཐོག་ན་ཆེ་དགྲ་ལྷ་ཁོ་རང་ཚོ་གསུམ་མུ་མཐུད་ནས་གནས་བསྡད་འདུག་རེད། ད་ཁོ་རང་ཚོ་གསུམ་ཆ་ནང་གི་ཆེ་དགྲ་ལྷ་ད་ཉེ་ཆར་ཅིག་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་མང་པོ་ཞིག་ཡོང་གི་འདུག་བ། ཆེ་དགྲ་ལྷ་ལ་ཡ་ད་རེད་བ། དེ་ནས་ད་ཡང་ཅིག་ཁོ་རང་ཕྱི་རྒྱལ་ཁག་ཏུ་ལྟ་སྐོར་འགྲོ་མཁན་ཡང་མང་པོ་ཞིག་ཆགས་ཀྱི་འདུག་ཁོ་རང་ད་ག་རེ་ལས་འགན་འདི་གི་སྒང་ནས་བསྡད་ནས་དུས་ཚོད་དེ་ཚོ་ཕྱིན་ཡོད་ཙང་། ད་རག་བར་དུ་ཅིག་མི་མང་པོ་གིས་ཁོ་རང་ལ་ལྟ་ཚུལ་ཟེར་ན་ཅིག་ཉམས་ཞིབ་ག་འདྲ་ཞིག་བྱེད་ཀྱི་ཡོད། ཆེ་དགྲ་ལྷ་ལ་ད་ཅིག་ལྟ་ཚུལ་འདིའི་རྒྱབ་ལྗོངས་འདི་ཁོ་རང་དེ་སྔ་རྒྱལ་དར་ད་བདེ་ཆེན་རང་སྐྱོང་ས་ཁུལ་ནང་ལ་དེའི་སྲིད་གཞུང་གི་གཙོ་འཛིན་གནང་བྱས་བྱས་དེ་ཁུལ་ལ་ཅིག་ཁོ་རང་གིས་ད་བརྟན་ལྷིང་སྲུང་སྐྱོང་ཞུ་མ་རེད་པས། ད་འདིའི་གནད་དོན་ཐོག་ལ་ཞེ་དྲག་ཁོང་ཚོ་བསྔགས་བརྗོད་ཆེ། རྒྱ་ནག་སྲིད་གཞུང་བསྔགས་བརྗོད་ཆེ་བའི་བྱས་རྗེས་འདིའི་གི་དཔེ་མཚོན་དེ་དག་ཁོ་རང་གིས་ཕར་ཆེད་མངགས་རྒྱལ་ཐང་ནས་ཕར་ལྷ་ས་ལ་སྤོས་བྱས། བོད་རང་སྐྱོང་ཁུལ་རང་སྐྱོང་ལྗོངས་ནང་ལོགས་ལ་ཅིག་ལས་གཞི་དེ་སྤེལ་ཐུབ་ན་བསམ་པ་བྱས་འདི་ཤེས་ཀྱི་འདུག་དེ་ཡིན་དུས་འགའ་ཤས་ལབ་ཡིན་ན་ཆེ་དགྲ་ལྷ་གིས་ད་ག་རང་བྱས་བྱས་ད་བོད་རང་སྐྱོང་ལྗོངས་ས་ཁུལ་ནང་ལོགས་ལ་འཇམ་པོའི་ཐོག་ནས་བོད་མི་ཚོ་ཅིག་དབང་དུ་བསྡུ་ཡག་གི་འཆར་གཞི་བཏིང་གི་ཡོད་རེད་བཤད་མཁན་དེ་འདྲ་འདུག་བ། ད་ནས་ཕྱི་ལོགས་མི་སྣ་གིས་ཁོ་ཚོ་ཐུག་པ་དེ་ཚོ་ཁོ་རང་མི་སྒམ་པོ་ཅིག་འདུག་དཔེར་ན་ཨ་རིའི་གྲོས་ཚོགས་འཐུས་མི་ཁོ་རང་ཚོ་2015་ལོ་ལ་ཕར་ལྷ་སར་ཕེབས་པའི་སྐབས་ལ་ཆེ་དགྲ་ལྷ་མཇལ་གནང་ཤག་དེ་དུས་མི་སྒམ་པོ་ཅིག་འདུག་གསུང་གི་འདུག་ལགས་སོ། ད་འཕགས་པ་ལྷ་དགེ་ལེགས་རྣམ་རྒྱལ་ཟེར་ན་ད་ང་རང་ཚོ་ད་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ན་ང་རང་ཚོ་ཆུང་དུས་ནས་རྟག་པར་གོ་མཁན་ཞིག་རེད། ད་རྒྱ་ནག་གི་ཆབ་སྲིད་གྲོས་མོལ་ཚོགས་ཆེན་ཟེར་ན་ཅིག་ཆབ་སྲིད་ཀྱི་བློ་འདོན་པ་ཞིག་ཡིན་པའི་ངོས་ནས་རེད། ད་མི་ཁ་ཤས་ཅིག་གིས་བཤད་ན་ད་ནི་ཅིག་རྣམ་པ་ཙམ་ཡིན་ཡ་མ་གཏོགས་ཅིག་དངོས་གནས་ཀྱི་ནུས་པ་ཐོན་གྱི་ཡོད་མ་རེད་ལབ་གི་འདུག་ད་ཁོ་རང་ད་རག་བར་དུ་ད་འགན་དེ་འདྲ་ཆེན་པོ་ཅིག་ཁུར་ནས་བསྡད་རེད། ད་མ་འོངས་པ་ན་ཅིག་ནུས་པ་གསར་བ་ཅིག་ཐོན་ཡག་གི་རེ་བ་དེ་འདྲ་འདུག་རེ་བ་དེ་མ་དགོས། ད་དུས་ལ་ཅིག་གང་ཚ་ཅིག་ནས་བསྐོས་གནང་དགོས་ཀྱི་རེད། ཡིན་པས་ན་ད་ལྟ་ད་ཁོང་ད་ཆབ་མདོ་འཕགས་པ་ལྷ་ རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དགོས་མཁོ་ཆ་ནས་ཅིག་མུ་མཐུད་དུ་བཞག་གནང་གི་འདུག་དེ་ཙམ་མ་ཟད་ཁོ་རང་ལ་ཅིག་རྒྱ་ནག་གཞུང་མཛད་གཙོ་རྣམ་པ་ཚོ་ཆེ་བསྟོད་ཀྱི་ཡང་སྲིད་ཞིག་དཔེར་ན་དབུས་གཞུང་ནས་པེ་ཅིང་ནས་ཅིག་མི་སྣ་འདི་འདྲ་ལྷ་སར་ཕེབས་དུས་ཆེད་མངགས་ཆབ་མདོ་འཕགས་པ་ལྷ་གཟིམ་ཤག་ལ་མཇལ་ཁ་ཕེབས་ཅིག་གུས་བརྩི་ཞུས་བྱས་ཡ་དེ་ཡིན་དུས་ཁོ་ཚོ་དེ་རྒྱུ་མཚན་གཅིག་ཡོད་ས་རེད། ད་ཡིན་པས་ནས་ཕྱག་ལས་གནང་ཕྱོགས་ག་རེ་རེད་ཟེར་ཡ་དེ་ཕྱོགས་གཅིག་ནས་ཆབ་སྲིད་གྲོས་ཚོགས་ཀྱི་ཕྱག་ལས་དེ་སློབ་སྟོན་བྱེད་ཡ་ཅིག་རེད། ཕྱོགས་གཞན་གཅིག་ནས་ཅིག་འཕགས་པ་ལྷ་གིས་འདི་འདྲ་གནང་རེད་ཟེར་ཡ་དེ་ང་ཚོ་ཞེ་དྲག་གོ་ཡ་མེད་དུས་ཅིག་ཁོ་རང་ག་རེ་གནང་གི་ཡོད་མེད་དེ་ཏག་ཏག་རང་ཞུ་ཐུབ་ཡ་མི་འདུག་ལགས་སོ། ད་ཅི་གོང་དུ་གསུངས་པ་ལྟར་ག་རེ་རྒྱ་ནག་གི་བོད་རང་སྐྱོང་ལྗོངས་ཀྱི་ཆབ་སྲིད་གྲོས་མོལ་ཚོགས་ཆེན་དང་མི་དམངས་འཐུས་མི་ཚོགས་ཆེན་གྱི་གཉིས་ཆ་གི་འགོ་ཁྲིད་གཉིས་ཆ་བོད་པ་རེད། ད་འགོ་ཁྲིད་གཙོ་བོ་མ་གཏོགས་ད་རུང་ཤོད་ན་ཡང་བོད་པ་གི་ལས་བྱེད་མང་པོ་ཞིག་འདུག་བ། གསར་པ་ར་འདུག་རྙིང་པ་ར་འདུག་དེ་ཚོ་བལྟས་ནས་འོ་ན་ཅིག་ཁོ་རང་ཚོ་དང་ད་འཕགས་པ་ལྷ་དགེ་རང་རྣམ་རྒྱལ་ཁོ་རང་ཚོ་ཅིག་འཚར་ལོངས་བྱུང་ཡ་གི་རྒྱབ་ལྗོངས་དེ་ཟིན་འདྲ་གི་མ་རེད་བསམ་གི་འདུག་དེ་ཁྱད་པར་ག་རེ་མཐོང་སོང་ལགས། ད་མི་རབས་གསར་པའི་ནང་ནས་ད་ལྟའི་རང་སྐྱོང་ལྗོངས་ལྟ་བུ་ཡིན་པས་ན་ཅིག་ཆབ་སྲིད་གྲོས་ཚོགས་དང་ཅིག་མི་དམངས་འཐུས་ཚོགས་ནང་ལ་ཅིག་རེ་གཉིས་ཡར་སླེབས་བསྡད་པ་བཟོ་འདྲ་ཆགས་བསྡད་པ་ཡིན་ནའི་ད་ལྟའི་ཆར་ད་དུང་དཔེར་ན་ལྷག་པར་དུ་ཆབ་སྲིད་གྲོས་ཚོགས་ལྟ་བུ་ཡིན་ན་ཅིག་དེ་སྔའི་སྐུ་དྲག་ཡིན་པ་ལྟ་བུ་དེ་ཡང་དེ་ནས་བླ་མ་ཆེ་ཁག་ཡིན་པ་དང་དཔེར་ན་ཚེ་སྨོན་གླིང་ལ་སོགས་པ་དེ་འདྲས་ཡོང་གི་འདུག་ཡང་དཔེར་ན་མི་དམངས་འཐུས་ཚོགས་ཡིན་པས་ན་བསམ་སྡིངས་རྡོ་རྗེ་ཕག་མོ་ལ་ད་ཁོང་རང་ཅིག་བོད་ཀྱི་བླ་སྤྲུལ་ནང་ནས་བུད་མེད་གཙོ་བོ་ཅིག་ཆགས་བསྡད་ཡོད། ད་དེ་འདྲ་སོར་མུ་མཐུད་བྱས་བཞག་གནང་ཡ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ད་ལྟའི་ཆ་ལ་ད་ངས་མ་གཞི་ཟིན་བྲིས་འདི་ནང་ལ་ཅིག་བཀོད་བཞག་རྒྱ་ནག་གཞུང་གི་ད་སྲིད་ཇུས་འདི་བོད་ས་ཁུལ་ནང་ལ་ཅིག་མི་མང་ལ་དབང་འཛིན་གནང་མཁན་ཁོ་རང་ཚོ་རྒྱ་ནག་གཞུང་གི་ཡིད་ཆེས་འཕེར་ཐུབ་ཡ་ཅིག་དང་ཅིག་ཡིད་ཆེས་བློ་འགེལ་བྱེད་ཐུབ་ཡ་ཅིག་དང་ཁོ་ཚོས་ཅིག་ཁ་ཕྱོགས་ནོར་བ་ལ་འགྲོ་གི་མ་རེད་བསམ་པའི་ཅིག་རྣམ་རྟོག་མེད་མཁན་ཤ་སྟག་ཅིག་བཀོད་བསྡད་པ་བཟོ་འདྲ་ཅིག་མཐོང་གི་འདུག་རེད། ལགས་སོ། ད་དེ་འདྲ་ཡིན་ན་ཅིག་ད་ད་རག་བར་དུ་ག་རེ་ད་གསར་བརྗེའི་མི་སྣ་ལབ་ཡ་ཅིག་རྒྱ་མི་གི་ཐ་སྙད་ཅིག་བེད་སྤྱོད་གཏོང་གི་ཡོད་བ། གསར་བརྗེའི་མི་སྣ་གི་ད་མི་རྒྱུད་དེ་དང་ཡང་ན་ཅིག་ག་རེ་ད་རྒྱ་ནག་གཞུང་ལ་ཞེ་པོ་ཅིག་བློ་དཀར་པོ་ཡིན་ཟེར་ནས་རྣམ་འགྱུར་བསྟན་མཁན་དེ་གཅིག་པོ་ཡིན་ན་ཡང་ཅིག་དེང་རབས་ཀྱི་སློབ་སྦྱོང་ཐོབ་མཁན་དང་བསམ་བློ་གུ་ཡངས་པོ་དེ་འདྲ་ཁ་ཤས་ཡོང་གི་ཡོད་ན། ད་ཁོང་ཚོ་ཚང་མའི་ལོ་རྒྱུས་ང་ཚོས་ཤེས་ཀྱི་མེད་པ་ཡིན་ཙང་དེ་ག་རེ་ཡོད་མེད་ཞུ་ཐུབ་མེད། ཡིན་པ་ཡིན་ན་ངའི་བསམ་པ་ལ་ཅིག་ཚོད་དཔག་བྱས་པ་ཡིན་ན་ཁོ་རང་ཚོ་ཚང་མ་རྒྱ་ནག་གཞུང་ད་ནམ་རྒྱུན་ང་ཚོའི་ཕལ་སྐད་ལ་རྒྱུག་ཁྱི་ཟེར་གི་རེད་བ། རྒྱ་ནག་གཞུང་རྒྱུག་ཁྱི་དེ་འདྲ་ཡིན་གྱི་རེད་བསམ་གི་མི་འདུག་ཚང་མ། རེད། འགའ་ཤས་ད་དངོས་གནས་ཁོ་རང་ཡིན་གྱི་རེད། ག་ཚོད་རྒྱ་ནག་གཞུང་གི་ཅི་གསུང་བཀའ་སྒྲུབ་ཞུ་མཁན་དེ་འདྲ་རེད། འགའ་ཤས་ཅིག་བོད་པའི་ཅིག་སྤྱི་སེམས་ཡོད་མཁན་ཅིག་ཡོད་སྲིད་ཀྱི་རེད། ད་ཡིན་ནའི་ད་ལྟའི་ཁོར་ཡུག་དང་གནས་སྟངས་སྤེལ་བའི་ཕྱོགས་གཅིག་ནས་གཅིག་བྱས་ན་རྒྱ་ནག་གཞུང་གིས་ཁོང་ཚོ་ལ་ཅིག་ལག་ལེན་བསྟར་ཡག་གི་ཅིག་གོ་སྐབས་མ་སྤྲད་པ་བཟོ་འདྲ། ཕྱོགས་གཞན་གཅིག་ནས་ཁོ་རང་ཚོ་རང་གིས་ཡང་གདེང་ཚོད་ཆ་ཚང་མེད་པ་ལྟ་བུ། ད་ཡིན་པས་ན་ད་དཔེར་ན་ད་ལྟའི་ཅིག་བོད་ས་ཁུལ་ཚང་མའི་ད་བླ་སྤྲུལ་དཔེར་ན་བླ་བྲང་ཁུལ་ཡོད་པས་ན་གཙོ་བོ་གཉིས་དེ་ད་བླ་སྤྲུལ་གཉིས་ཆགས་བསྡད་འདུག་བ། ཅིག་ཀུན་མཁྱེན་འཇམ་དབྱངས་བཞད་པ་ལ་ད་ཅིག་ཨ་ལགས་བདེ་བ་ཚང་ཁོ་ན། ད་ནང་བཞིན་གཞན་པ་ཡོང་མཁན་ཁོ་རང་ཚོ་ཐུགས་ལ་ག་རེ་བཞེས་དགོས་སོང་། དེ་སྔའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནང་སྟངས་དེ་ཁོ་རང་གིས་རྒྱ་ནག་གི་གཞུང་གི་འཛིན་སྐྱོང་གི་སྒྲོམ་གཞིའི་འོག་ལ་ཕྱག་ལས་གནང་བའི་གང་ཞིག་ལ་ཅིག་བོད་མིའི་རྩ་དོན་ཐོག་ལ་ཅིག་བོད་དོན་ཐོག་ལ་ཐུགས་ཁུར་ཆེན་པོ་དང་བོད་མིའི་བདེ་དོན་ཐོག་ལ་ཐུགས་ཁུར་ཆེན་པོ་ཅིག་གནང་ཐུབ་མཁན་ཅིག་གནང་མེད་ཡག་གི་གདེང་ཚོད་ཡོད་པ་ཅིག་གནང་སོང་བ། ད་འདི་འདྲའི་ཁོང་ཚོས་དཔེ་བཞག་གནང་བྱས་སོ་སོའི་ལས་ཀ་བཏང་ཡ་བྱས་པ་ཡིན་ན། ངའི་བསམ་པ་ཁོ་རང་ཚོ་ལ་གོ་སྐབས་ཡོད་རེད་བསམ་གི་འདུག་རེད། ད་ཅི་སོང་ན་འདི་ཀན་སུའུ་ཞིང་ཆེན་ར་ཡིན་ན་ཅིག་ད་རྒྱ་རིགས་མང་ཤོས་ཀྱི་ད་ཞིང་ཆེན་ཅིག་རེད་པ། ད་བོད་པ་གི་ཁུལ་གཅིག་མ་གཏོགས་མེད་ཙང་བླ་བྲང་ད་ཀན་ནན་ཀན་ལྷོ་ཟེར་བ་ད་གཅིག་པོ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ན་ཡང་ཅིག་བོད་པ་གི་འགོ་ཁྲིད་མཐོན་པོ་གཉིས་ཡར་སླེབས་ཡ་དེ་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ལགས་རེད། ལྷག་པར་དུ་ཅིག་ཕྱོགས་གཅིག་ནས་བོད་པ་སླེབས་ཡ་གལ་ཆེན་པོ་ཆགས། ལྷག་པར་དུ་མི་སྣ་ཁོ་རང་དཔེར་ན་ཀུན་མཁྱེན་འཇམ་དབྱངས་བཞད་པ་ལྟ་བུ་ཡིན་ན། ཀན་ལྷོ་ཙམ་མ་རེད། བོད་ས་ཁུལ་ཙམ་མ་རེད། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྒྱལ་ཡོངས་ཐོག་ལ་ནང་བསྟན་ཆོས་བརྒྱུད་ཀྱི་ད་ཅིག་མི་སྣ་གཙོ་བོ་ཅིག་ཆགས་བསྡད་པ་རེད། ལྷག་པར་དུ་ཅིག་བོད་བརྒྱུད་ནང་བསྟན་ཆོས་ཚོགས་སོགས་ལྟ་བུ་ཡིན་ན་དེང་སང་ད་པཎ་ཆེན་རིན་པོ་ཆེ་ད་ད་ལྟ་ཅིག་ཁོ་རང་ཚོ་ཡང་སྲིད་འདི་ལ་ང་ཚོས་ཞེ་དྲག་ཅིག་དོ་སྣང་གལ་ཆེ་བྱུང་བ་མ་རེད། དེ་མིན་པའི་ཅིག་དེ་སྔ་པཎ་ཆེན་རིན་པོ་ཆེ་གི་ནང་བཞིན་བོད་མི་སྤྱི་ལ་ཅིག་ཏོག་ཙམ་ནུས་པ་ག་ལ་གང་འཚམ་ཡོད་མཁན་དེ་ཕལ་ཆེར་ཀུན་མཁྱེན་འཇམ་དབྱངས་བཞད་པ་ལ་ཁོང་ཚོས་ཕྱོགས་གཅིག་ནས་ལོ་རྒྱུས་ཐོག་ནས་ཆེ་ཁག་ཕྱོགས་གཞན་གཅིག་ནས་ཁོང་ཚོས་བཟོ་ཡག་གི་ཐབས་ཤེས་བྱས་བྱས། དཔེར་ན་པེ་ཅིང་ལ་ཡོད་པའི་ཅིག་བོད་བརྒྱུད་ནང་བསྟན་སློབ་གྲྭའི་གི་དེ་འགན་འཛིན་གཙོ་བོ་གནང་ཡ་སོགས་ལ་སོགས་པ་འདི་འདྲ་ལ་ཁོང་འདི་གནང་གི་འདུག་བ། རེད། ལགས་སོ། ད་མཚོ་སྔོན་ཞིང་ཆེན་གྱི་སྐོར་ནས་ད་མཚོ་སྔོན་ཞིང་ཆེན་གྱི་ནང་གི་ར་ཚོགས་འདུ་གཉིས་ཆ་གྲོལ་ཚར་ཡོད་ཙང་ཡང་ཅིག་འགོ་ཁྲིད་བསྐོ་འཇོག་གི་ཐད་ནས་གནས་ཚུལ་གསར་པ་ག་རེ་ཞིག་ཐོན་སོང་། ད་ལྟ་ཅིག་ད་ཅི་ངས་གོང་དུ་ཞུས་པ་ནང་བཞིན། དེ་སྔ་ཡིན་ན་ད་ལྟ་ཆབ་སྲིད་གྲོས་ཚོགས་ཀྱི་གཙོ་འཛིན་དེ་རིན་ཆེན་རྒྱན། དཔེར་ན་རེད། མཚོ་སྔོན་གྱི་དེ་སྔ་ཡིན་ན་ལས་བྱེད་རེད། ཁོ་རང་དམར་ཤོག་ཚོགས་པའི་དབུས་ཀྱི་དེ་ཚོགས་ཆུང་ནང་ལ་ཅིག་ཚབ་བྱས་བྱས་གནང་མཁན་གྲངས་རེད། ཁོ་རང་གནང་ཡག་གི་ཆབ་སྲིད་གྲོས་ཚོགས་གཙོ་འཛིན་ད་རྡོ་རྗེ་རབ་བརྟན་ལགས་ཁོ་རང་ཚུར་བསྐོས་གནང་འདུག་བ། ད་འདི་ཕལ་ཆེར་མཚོ་སྔོན་ནང་ལོགས་ལ་གཙོ་བོ་འདི་ཆགས་ཀྱི་འདུག་བསམ་གྱི་འདུག་ལགས་སོ། ད་མཚོ་སྔོན་མ་ཡིན་པ་ཡང་ཅིག་སི་ཁྲོན་ཞིང་ཆེན་གྱི་ནང་ནས་ཡང་འགོ་ཁྲིད་གསར་པ་ཁག་ཅིག་སླེབས་འདུག་ ལགས་འདུག་བ། གཅིག་དེ་སྔ་ད་ལྟ་སྲིད་གཞུང་གི་གཙོ་འཛིན་གཞོན་པ་གྲངས་ནང་ལ་དེ་དེ་སྔ་ཁོ་རང་དེ་རེད། རྡོ་རྗེ་རབ་བརྟན་ལགས་རེད། ཁོ་རང་ད་བོད་པའི་མིང་རྡོ་རྗེ་རབ་བརྟན་ཅིག་རྒྱ་མིའི་མིང་ཡའོ་སི་ཏན་ཟེར་གྱི་འདུག་ཡའོ་སི་ཏན་རེད། བྱས་ཙང་ཁོ་རང་ད་ལྟ་མུ་མཐུད་ནས་ཕར་བསྐོས་གནང་འདུག་བ། རེད་རེད། ད་ཡུན་ནན་ཞིང་ཆེན་ད་ས་ཆ་ནི་ཆེན་པོ་ཞིག་རེད། ད་བོད་རིགས་ཀྱི་ད་རྫོང་གཅིག་མ་གཏོགས་མེད་ཙང་དེ་ནང་ད་བོད་རིགས་ཡོང་ཡ་ཁག་པོ་ཞིག་ཆགས་ཀྱི་མེད། ཁག་པོ་ཟེར་ངས་དོ་སྣང་དང་པོ་བྱས་པའི་སྐབས་ལ་མཐོང་ཡ་སུ་མ་བྱུང་། ཡིན་པས་ན་ངའི་ཟིན་བྲིས་ཀློག་མཁན་གཅིག་གིས་ང་ལ་ཅིག་ཚུར་གནས་ཚུལ་སྤྲད་ཡ་བྱས་པ་ནི་ཕ་གིའི་བོད་པའི་བུད་མེད་ཅིག་འདུག་རྒྱལ་ཐང་རིམ་པའི་ཅིག་ཨ་ཅག་ལགས་ཅིག་ཝང་ཤི་ཧྥུན་རྒྱ་ཤུ་ཧྥིན་ད་ལྟ་རྒྱ་མིའི་མིང་བེད་སྤྱོད་བྱེད་མཁན་ཅིག་ཁོ་རང་ད་ལྟའི་ཆ་ལ་ཅིག་ཞིང་ཆེན་ནང་ལོགས་འདི་ན་ལས་བྱེད་ནང་ལོགས་ད་ལོ་ཡང་བསྐྱར་བསྐོས་པ་སོགས་ཆགས་ཏེ། དེ་ཡིན་དུས་ཅིག་ས་ཁུལ་གཅིག་མ་ཞིག་མེད་པས་ནས་ཅིག་ཞིང་ཆེན་རིམ་པ་ནང་ལ་ད་བོད་པ་གཅིག་ཡོད་པ་དེ་རེད་ཤག་ རེད། ད་བུ་ཆུང་ལགས་ཀྱིས་འདི་འདྲ་བྱས་ནས་ཅིག་ད་བོད་རང་སྐྱོང་ལྗོངས་དང་དེ་ནས་བོད་ཀྱི་ས་ཁུལ་ཚང་མ་གི་ད་ཚོགས་འདུ་གཉིས་ཆ་ལ་མི་དམངས་འཐུས་མི་ཚོགས་ཆེན་དང་ད་ཆབ་སྲིད་གྲོས་མོལ་ཚོགས་ཆེན་འདི་ལ་དོ་སྣང་བྱེད་པའི་སྐབས་སུ་ཅིག་རྒྱ་ནག་དབུས་གཞུང་གིས་དེ་ག་རེ་བོད་ཀྱི་ས་ཆ་ལ་འཛིན་པའི་སྲིད་བྱུས་དེ་ལ་ཅིག་འགྱུར་བ་ཞིག་ཐེབས་ཀྱི་རེད་ན་ཅིག་དེ་འདྲ་གི་རྟགས་མཚན་དེ་འདྲ་ག་རེ་མཐོང་སོང་། རྒྱ་ནག་དབུས་གཞུང་གིས་བོད་ས་ཁུལ་ལ་ཅིག་རྒྱ་ཆེ་བའི་འགྱུར་བ་དེ་འདྲ་ཐེབས་ཡ་ཕལ་ཆེར་ད་ལྟའི་ཆ་ལ་དེ་འདྲ་རེ་བ་ད་འགྱུར་བ་ཟེར་དུས་ད་དཔེར་ན་ང་ཚོ་ཆབ་སྲིད་འགྱུར་བ་ལྟ་བུ་བཟོས་པ་ཡིན་ན་དེ་འདྲ་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ལྟའི་རེ་བ་མཐོང་ཡ་མེད། ཡིན་པ་ཡིན་ནའི་ངས་ཀྱིས་ད་ལྟ་ཞིང་ཆེན་ཁག་གི་ཅིག་འགོ་ཁྲིད་ཚོ་ལ་ཏོག་ཙམ་ཅིག་དོ་སྣང་བྱས་ཏེ་གང་ཞིང་ཆེན་ཁག་གི་འགོ་ཁྲིད་སུ་ཡིན་པ་ཡིན་ནའི་དཔེར་ན་ང་ཚོ་ད་ལྟ་ང་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཁོང་རྣམ་ཚོ་ལྷན་དུ་རྒྱ་ནག་ལ་ཅིག་བཀའ་མོལ་གནང་ཅིག་མཉམ་དུ་བཅར་ཡ་གོ་སྐབས་བྱུང་། དེའི་སྐབས་ཐེངས་གཅིག་ལྷ་ས་ལ་ཕེབས་པའི་སྐབས་ལ་དེའི་སྐབས་རག་སྡི་ཁོ་རང་འདིར་ལས་བྱེད་ཁོ་རང་གིས་ད་ག་རང་ཅིག་ད་ཆ་ཚང་ང་ཚོ་ཡིད་ཆེས་དགོས་ཡ་ཟེར་ཡོད་མ་རེད། ད་གསུང་སྟངས་ཅིག་སྙིང་རྗེ་པོ་རང་གསུངས་སོང་། ཅིག་ང་ལ་བོད་མི་ཚོས་དོགས་པ་ཡོད་རེད་ཟེར་མདོག་མདོག་གསུངས་སོང་། གང་ཡིན་ཟེར་ན་པེ་ཅིན་ལ་ཡིན་དུས་མ་རེད། ང་ལྷ་ས་ལ་ཡིན་དུས་ང་པེ་ཅིན་གྱི་སྐད་ཡིན། པེ་ཅིན་ག་རེ་དགོས་ཡ་དེ་ངས་ལྷ་ས་ལ་ཤེས་ཀྱི་ཡོད། ཡིན་ན་ང་པེ་ཅིན་ལ་ཕྱིན་ན་བོད་ལ་ག་རེ་དགོས་པ་དེ་ངས་ཤེས་ཀྱི་ཡོད། དེ་འདྲ་རང་གསུངས་སོང་། ད་ཁོ་རང་ག་རེ་གནང་གི་ཡོད་མེད་མ་ལྟོས་པ། ད་ལྟ་བོད་ཀྱི་ས་ཁུལ་གྱི་ལས་བྱེད་ཁོ་རང་ཚོ་སོ་སོའི་ངོས་ནས་ད་དཔེར་ན་མི་དམངས་འཐུས་མི་ཚོགས་ཆེན་ལྷག་པར་དུ་སྲིད་གཞུང་གི་ལས་བྱེད་ད་གཙོ་འཛིན་རེད། ཆེ་དགྲ་ལྷ་ཡིན་ནའི་རེད། གཞན་པ་ད་རྡོ་རྗེ་རབ་བརྟན་ལ་སོགས་རོགས་ད་ཁོ་རང་ཚོ་སུ་ཡིན་པ་ཡིན་ནའི་སྲིད་གཞུང་གི་ནང་ལ་ཉིན་རེ་ཉིན་རེའི་ཐོག་ལ་མི་མང་གི་སྤྱི་ཚོགས་བདེ་དོན་ཐོག་ལ་གནང་ཡག་མང་པོ་ཡོད་རེད། དེ་གནང་ཡག་གོ་སྐབས་ཡོད་རེད། གོ་སྐབས་མེད་པས་ན་གོ་སྐབས་ཟིན་ནས་ཡོད་མེད་དེ་རྒྱ་ནག་གཞུང་གིས་ཅིག་བཀའ་འཁྲོལ་མ་གནང་ཡག་ཞིག་གང་ཡང་མེད་པ་ལྟ་བུ། དཔེར་ན་སློབ་གསོའི་ཐོག་ལ་འཕྲོད་བསྟེན་ཐོག་ལ་ཁོར་ཡུག་ཐོག་ལ་དེ་ཚོ་ལ་དཔེར་ན་སྐད་ཡིག་ཐོག་ལ་ཡིན་པས་ན་ཁོ་ཚོ་གནང་ཐུབ་ཡག་དང་གནང་དགོས་ཡག་དེ་འདྲ་མང་པོ་ཡོད། ད་དེ་འདྲའི་གོ་སྐབས་ཡོད་དུས་ལས་བྱེད་ཁོ་རང་ཚོ་སུ་བསྐོ་གི་ཡོད་མེད་དེ་ལ་ང་ཚོ་ཏོག་ཙམ་དོ་སྣང་བྱས་པས་ན་དེ་ལ་དཔག་པའི་ཅིག་ཚོད་དཔག་བྱས་མེད་འགྲོ་བསམ་གི། ལགས་སོ། ད་དོ་སྣང་གི་སྐོར་དེ་ནས་བཤད་ན་ང་རང་ཚོ་ཕྱི་ལོགས་ན་ཡོད་མཁན་གྱི་ད་བཙན་བྱོལ་བོད་པ་མང་པོ་ཞིག་གིས་ད་ཁག་ཅིག་གིས་དེ་འདྲ་ལབ་ཀྱི་ཡོད་རེད་བ། བོད་ནང་གི་འགོ་ཁྲིད་དེ་ཚོ་ཞིག་རྒྱ་ནག་དམར་པོའི་གཞུང་གིས་ཡར་བསྐོ་འཇོག་བྱས་ཡིན་ཙང་ང་རང་ཚོ་ཅིག་ཡིད་ཆེས་ས་དང་དེ་ཚོ་བྱེད་ས་ཡོད་མ་རེད་ལབ་མཁན་ཡོད་རེད། ད་ང་རང་ཚོས་ཁོ་རང་ཚོ་དོ་སྣང་བྱ་དགོས་ཡ་གི་དགེ་བ་རྒྱུ་མཚན་ད་ག་རེ་མཐོང་གི་འདུག་བུ་ཆུང་ལགས། ལགས་རེད། ཕྱོགས་གཅིག་ནས་བལྟས་ན་འདི་རེད། གསལ་པོ་རེད། ག་རེ་ཟེར་ན་རྒྱ་ནག་གཞུང་གིས་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ལས་བྱེད་སུ་བསྐོས་པ་ཡིན་ན་རྒྱ་ནག་གཞུང་གིས་ཡིད་ཆེས་བྱེད་མ་ཐུབ་པ་ཅིག་ཁོ་ཚོས་བསྐོ་ཡག་གི་ཁོ་རང་ཚོ་གི་ཆབ་སྲིད་ཁེ་ཕན་ཡོད་མ་རེད། ཡོད་མ་རེད་བསམ་གྱི་ཡོད་རེད། ད་ཡོད་མ་རེད་ཟེར་ནས་ག་རེ་ཟེར་ཕུགས་ཀྱི་བལྟས་ན་དངོས་གནས་བྱས་ན་ཁ་རི་ཁ་ཐུག་གསུང་ཐུབ་མཁན་བྱས་པས་ན་རྒྱ་ནག་གཞུང་གི་ཆབ་སྲིད་ཁེ་ཕན་རེད། ཡིན་པ་འདི་ད་ལྟའི་ཆ་ལ་ཁོར་ཡུག་དེ་མེད་པ་རེད། ཡིན་པ་ཡིན་ནའི་ཁོ་ཚོ་ལ་ང་ཚོ་དོ་སྣང་བྱས་པ་ཡིན་ན། ཁོ་ཚོར་དཔེར་ན་ད་ཅི་ངས་གོང་དུ་ཞུས་པ་ན་ཁོ་རང་ཚོ་བའི་དཔེར་ན་རྣམ་པ་ཚོ་གི་བརྒྱུད་ལམ་འདི་ལྟ་བུ་རུང་རེད། ད་ནང་བཞིན་བརྒྱུད་ལམ་གཞན་པ་ཐོག་ནས་བོད་མི་ཚོའི་གི་བསམ་ཚུལ་ག་རེ་ཐེབས་ཡིན་པ་དེ་ཅིག་ཆབ་སྲིད་ཐོག་ལ་ག་གནང་ཡག་གི་མེད་པའི་གོ་སྐབས་མེད་པས་ན་དེ་མེད་པའི་སྤྱི་ཚོགས་གནད་དོན་ཐོག་ལ་བོད་མི་ཚོས་འདུན་པ་གང་མང་མང་ཅིག་སྒྲུབ་ཐུབ་པས་ན་ཤུགས་མ་གཏོགས་ཀྱི་དངོས་ཡོད་ཀྱི་བརྟན་ལྷིང་ལ་ཅིག་ཐུགས་ཕན་གསོས་དགོས་རེད། ཕུགས་ཀྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་ཅིག་སྒྲིག་གཞི་གཞན་ལ་སོགས་པ་ཅིག་དེའི་འོག་ལ་ཡོད་པའི་བོད་མི་ཚོ་གིས་ལོངས་སུ་སྤྱོད་ཐུབ་པའི་ཆ་རྐྱེན་ཚང་མ་ལོངས་སུ་སྤྱོད་ཐུབ་ཡག་གི་གོ་སྐབས་གནང་ཐུབ་མཁན་དེ་ཁོ་རང་ཚོ་ལ་ཡོད་རེད། དེའི་ཆ་ནས་ང་ཚོས་དོ་སྣང་བྱེད་དགོས་པ་རེད། ལགས་སོ། བུ་ཆུང་ལགས་ཀྱིས་སྔོན་འདི་ལ་པཎ་ཆེན་རིན་པོ་ཆེ་གི་སྐོར་ནས་ཅིག་གསུངས་སོང་ང་། ད་ད་ལྟ་ང་རང་ཚོ་རྒྱ་ནག་གཞུང་གིས་ཅིག་བསྐོ་འཇོག་བྱེད་ཀྱི་བོད་ནང་གི་འགོ་ཁྲིད་འདི་ཚོ་ཅིག་ད་ཁོ་རང་ཚོ་ལས་ཀ་བྱེད་སྟངས་དང་སྐད་ཆ་བཤད་སྟངས་དེ་ཚོ་ཚང་མ་དོ་སྣང་བྱ་དགོས་དུས་ཀྱང་པཎ་ཆེན་རིན་པོ་ཆེ་གི་ད་ངོ་མ་གནང་སྟངས་དེ་ཚོ་གཉིས་ཀ་ཅིག་ཞིབ་བསྡུར་བྱས་ནས་ད་དོ་སྣང་གནང་ས་གཙོ་བོ་དེ་ག་རེ་ག་རེ་ཅིག་ཆགས་ཀྱི་འདུག། ད་དོ་སྣང་གཙོ་བོ་ད་ལྟ་པཎ་ཆེན་རིན་པོ་ཆེ་གིས་དེ་སྔ་གནང་བའི་ནང་བོད་མི་སྤྱི་ལ་གི་བདེ་དོན་ལ་ཞེ་པོ་ཅིག་རྒྱ་ནག་དབུས་གཞུང་གི་ལས་བྱེད་ཚོ་ལ་ཅིག་གསུང་གནང་ཐུབ་པ་མ་ཟད་ཅིག་ཡོངས་གྲགས་ཐོག་ནས་ཅིག་བོད་མི་ཚོ་ལ་ཅིག་བཀའ་སློབ་གནང་བའི་སྐབས་ལ་ད་ག་རང་གསུང་གནང་ཐུབ་ཀྱི་འདུག་བ། ད་དེ་འདྲས་ཅིག་ད་ལྟ་ང་ཚོ་ ཞིང་ཆེན་རིམ་པའི་ལས་བྱེད་ཁོ་རང་ཚོ་དེ་ད་ཁོང་ཚོ་བརྒྱུད་བྱས་ཅིག་ཡ་དབུས་ཀྱི་ཅིག་ཆབ་སྲིད་གྲོས་ཚོགས་ཡིན་ནའི་རེད། དབུས་ཀྱི་ཅིག་མི་དམངས་འཐུས་མི་ཚོགས་ཆེན་གྱི་བོད་རིགས་ལས་བྱེད་སུ་སླེབས་པ་ཡིན་ན་ཁོ་རང་ཚོ་སེམས་ལ་བཞག་པ་ཡིན་ན། འདི་གི་ཅིག་ཕྱོགས་གཅིག་ནས་ད་ལྟའི་ཆ་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གདོང་ལེན་བྱེད་དགོས་གཙོ་བོ་ག་རེ་ཟེར་ན། དེ་སྔ་པཎ་ཆེན་རིན་པོ་ཆེ་ལྟ་བུ་ད་བོད་པའི་ནང་ནས་ཅིག་བོད་མི་ཚང་མས་ཀྱི་བརྩི་བཀུར་ཞུ་ས་ད་ལྟ་མི་སྣ་ཅིག་ཡོད་མ་རེད། རེད། དེ་འདྲས་ཅིག་ཁོང་ཚོ་ད་གལ་ཆེ་བཟོ་སྙིང་འདོད་ཀྱི་ཡོད། ཁོ་རང་ཚོ་ཁེ་ཕན་གཅིག་པོ་བསམ་བློ་བཏང་བས་ནས། ད་ལྟའི་བོད་རིགས་ལས་བྱེད་འདི་ཚོས་ཀྱི་ཅིག་དངོས་གནས་རང་བོད་མི་རང་གི་ཁེ་ཕན་ལ་ཅིག་ཕན་ཐོགས་བྱེད་ཐུབ་ཡག་གི་ལས་ཀ་བྱེད་དགོས་སྐོར་གསུངས་པ། ལགས་སོ། བུ་ཆུང་ལགས། དྲི་བ་མཐའ་མ་དེ་ཡིན། ད་ཁྱོད་རྩོམ་ཡིག་གི་ནང་ན་བཀོད་པ་ནང་བཞིན་རེད། ཕྱི་ཟླ་3་པ་གི་ཚེས་པ་3་དང་ཚེས་པ་5་ཉི་མ་དེ་ལ་ད་རྒྱ་ནག་གི་པེ་ཅིན་དུ་རྒྱ་ནག་རྒྱལ་ཡོངས་ཀྱི་ཚོགས་འདུ་གཉིས་ཚོགས་ཀྱི་ཡོད་རེད་བ། ད་དེ་དུས་ཡང་ཅིག་ད་བོད་རང་སྐྱོང་ལྗོངས་དང་ནས་བོད་ཀྱི་ས་ཆ་མང་པོ་ཞིག་ནས་ཡང་འཐུས་ཚབ་ཅིག་ཡར་འགྲོ་གི་ཡོད་ཙང་། ཚོགས་འདུ་དེ་གི་སྐབས་དང་ན་དེ་གི་རྗེས་ནས་ཡང་ཅིག་བོད་ཀྱི་སྟེང་ཅིག་ལ་ཅིག་འགྱུར་བ་ཟེར་ན་ཅིག་ཡང་ཅིག་ཁ་ཕྱོགས་འདྲ་བོ་གསར་པ་ཅིག་ཐེབས་ཡག་གི་དེ་འདྲ་གི་སྔོན་དཔག་བྱེད་ཀྱི་ཡོད་ན། ཚོགས་འདུ་རང་ལ་དེ་འདྲ་སླེབས་ཀྱི་ཡོད་ཟེར་ངས་ད་ལྟ་ཚོད་དཔག་ཞུ་ཐུབ་མི་འདུག་ཡིན་པས་ནས་འདས་པའི་ད་ཚོགས་འདུ་འགའ་ཤས་ཤིག་ལ་དོ་སྣང་བྱས་པའི་སྐབས་ལ་ག་དུས་ཡིན་ནའི་ཁོང་ཚོས་ལྷག་པར་དུ་རྒྱ་ནག་གཞུང་གི་དྲིལ་བསྒྲགས་ནང་ལ། རྒྱ་ནག་གི་ས་ཆ་མང་པོའི་ནང་ནས་ཅིག་འཐུས་མི་དེ་འདྲ་ཡོང་གི་འདུག་ཁོང་ཚོས་ད་ངས་སྙན་ཞུ་འདི་ཕུལ། འདི་གནད་དོན་དཔེར་ན་སྤྱི་ཚོགས་ནང་དཀའ་ངལ་འདི་ཚོའི་ཐོག་སྙན་ཞུ་ཕུལ་བས་ངས་འདི་འདྲས་བྱེད་ཡ་བྱེད། ངས་འདིའི་ཐོག་བྱེད་དགོས་འདུག་བཤད་མཁན་མང་པོ་ཡོང་གི་འདུག་བོད་པའི་འཐུས་མི་ཚོ་གིས་ད་ཅིག་བོད་མིའི་བདེ་དོན་ཚོགས་ཕུལ་ཕུལ་གི་ཡོད་ཀྱི་རེད། གཅིག་བྱས་ན་ངས་མ་ཤེས་པ། དེ་ནས་ཕུལ་བ་དེ་ཚོ་ཅིག་མངོན་གསལ་དོད་པོ་དང་ཅིག་སོ་སོ་ཤུགས་ཆེན་པོ་ཅན་ཕུལ་ཡག་གི་དེ་འདྲའི་རྒྱ་ནག་གི་འཐུས་མི་དེ་ཚོ་བྱས་པ་ནང་བཞིན་བོད་པ་ཚོ་གིས་བྱས་ཅིག་སོ་སོའི་བོད་པའི་སྐད་ཡིག་རེད། ཁོར་ཡུག་རེད། རིག་གཞུང་རེད། དེ་ཚོའི་ཐོག་ལ་ཅིག་མང་ཙམ་ཕྱོགས་གཅིག་ནས་ཅིག་བསམ་འཆར་ཕུལ་དགོས། བསམ་འཆར་བརྒྱུད་ཅིག་བསམ་འཆར་དེ་ལག་ལེན་བསྟར་ཐུབ་ཡག་གི་འབད་བརྩོན་གནང་ཡག་ལ་བྱས་པ་ཡིན་ན་ཨ་ནི་འགྱུར་བ་ཅིག་ཡོང་ཡག་ང་ཚོས་ཅིག་རེ་བ་ཡོད་བསམ་གྱི་འདུག་ལགས་སོ། བུ་ཆུང་ལགས་ཐུགས་རྗེ་ཆེ། ད་ང་རང་ཚོས་གོང་དུ་བཅར་འདྲི་བྱས་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་ཡིན། བུ་ཆུང་ཚེ་རིང་ལགས་ཀྱིས་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་དེ་སྐོར་བརྗོད་པ་དེ་ལ་ཐུགས་རྗེ་ཆེ་ཞུ་ནས། བུ་ཆུང་ལགས་ཐུགས་རྗེ་ཆེ། གོ་སྐབས་གནང་ཐུགས་རྗེ་ཆེ། ཐུགས་རྗེ་ཆེ།